ཨོ་བཀྲ་ཤིས་བདེ་ལེགས། གྲོགས་པོ་ཚོ་ཁ་ཕི་ཅིག་འཐུང་ས་གོ་དོ། ད་ནང་ཤིན་ནི་གྲོང་དུ་ཁ་ཕི་ནི་ཤིན་ཏུ་དཔེ་ཡག་པོ་འདུག་ཟེར་ཡ་དེ་ཡིན། ད་ང་འདི་ཡང་ཁ་ཕི་ཅིག་འཐུང་ཁ་པར་དེ་ཅིག་བལྟས་པ་ཡིན། ཨ་ནི་དྲ་ཐོག་ལ་དེ་ཅིག་གཏོང་བསྡད་ཀྱི་འདུག་གླིང་གེ་སར་དང་རྟ་ནག་ཟེར་ཡ་གི་ཁ་བྱང་ཅན་གྱི་ཨ་ནི་བཤད་མཁན་ལ་མཁན་པོ་ཚུལ་ཁྲིམས་དཔལ་ལྡན་ཟེར་ཡ་ཅིག་གིས་བཤད་ཁ་པར་ཅིག་གཏོང་གི་འདུག་ག་རེ་ཅིག་བཤད་ཡོད་ན་དེ་ཅིག་ཉན་པ་ཡིན། མགོ་ནི་མཐའ་ནི་ཚང་མ་ཚོས་ཉོས། ལྕགས་རྫུན་ཏག་ཏག་རེད་བཞག་ད་ཚོས་ཉོས་ཟེར་ན་རྒྱ་སྐད་རེད་པ། ཁོས་ག་རེ་ལབ་ཀྱི་འདུག་ཟེར་དུས། རྟ་ནག་གི་སྐོར་ལ་ཅིག་ཉག་ཉོག་གི་མང་པོ་ཅིག་ལབ་ཀྱི་འདུག་ད་དེ་ཚོ་ཕར་ཤོག་གོ་དེ་ལོ་རྒྱུས་རེད། ལོ་རྒྱུས་ཀྱི་ལྕགས་རྫུན་ཏག་ཏག་ལབ་ཀྱི་འདུག་ཨ་ནི་དེ་གེ་སར་འཁྲུངས་སྐར་རེད་ཟེར་གྱི་འདུག་ཁོས་ཨ་ཏོ་ཅིག་ཡན་རིང་པོ་ཅིག་སྐད་ཆ་བཤད་མེད་དེ་འདྲ་ཅིག་བཤད་དགོས་དེ་དོན་དག་ཆེན་པོ་ཡིན་ཆེན་པོ་རེད། ག་རེ་ལབ་ཀྱི་འདུག་གེ་སར་གྱི་འཁྲུངས་སྐར་རེད་ཟེར་ལབ་ཡོང་གི་འདུག་ཨ་ནི་མ་གི་ལྕགས་རྫུན་འདི་འདྲ་ལབ་ཕོད་པ་དེ་ཡོན་ཏན་མེད་པའི་རྟགས་མཚན་རེད། ཡོན་ཏན་མེད་ན་སྤོབས་པ་ཡོད་པ་རེད། ཧམ་པ་ཡོད་པ་རེད། ངོ་ཚ་ཡོད་པ་མ་རེད། ཡོན་ཏན་ཡོད་ཚར་ན་གཟབ་གཟབ་བྱེད་ཤེས་ཀྱི་རེད། དཔེར་ན་མི་ཡོན་ཏན་མེད་མི་དེ་ཚོ་ཁྲིམས་མི་ཤེས་མི་དེ་ཚོ་གིས་ཨ་ནི་དོན་དག་ཆུང་ཆུང་གི་སྟེང་ལ་བརྗེ་རེས་དགོས་གཉིད་སད་ཅི་ཡིན་ན་བཟོ་ཕོད་ཀྱི་འདུག་པ་མ་གཏོགས་ཁྲིམས་ཤེས་མཁན་གྱིས་དེ་འདྲ་བཟོ་ཕོད་ཀྱི་མ་རེད། བྱས་ཙང་ཡོན་ཏན་མེད་ཚར་དུས་ཨ་ནི་ཁོས་སྐད་ཆ་འདི་འདྲ་ལབ་ཕོད་པའི་རྒྱུ་མཚན་འདྲ་པོ་དེ་དེ་རེད་ཟེར་ཡ་དེ་ཡིན། ཨ་ནི་གླིང་གེ་སར་གྱི་འཁྲུངས་སྐར་ཟེར་ཡ་དེ་ངས་གད་མོ་ཤོར་ཡ་རེད། དངོས་གནས་བྱས་ན་གླིང་གེ་སར་ཟེར་ཡ་དེ་དེང་སང་འདྲ་ཞིབ་འཇུག་པ་རྣམས་ཀྱིས་གླིང་གེ་སར་དེ་རྟོག་བཟོ་གི་མི་སྣ། སྒྲུང་གི་མི་སྣ་ཡིན་དང་མི་ངོ་མ་ཡིན་ཐག་མ་བཅད་ལས་ཁོ་ཚོ་ད་རུང་ཞིབ་འཇུག་བྱེད་ཀྱི་ཡོད་རེད། ལོ་རྒྱུས་ཀྱི་ཡིག་ཚང་ནང་ལ་གླིང་གེ་སར་མི་ཡིན་པ་འདོད་མཁན་གྱི་ལོ་རྒྱུས་ཡིག་ཚང་ཁ་ཤས་ཡོད་རེད། དཔེར་ན་བྲག་སྒམ་པ་བསྟན་པ་རབ་རྒྱས་འདྲ་པོ། ཨ་ནི་ང་ཚོ་ག་རེ་ཟེར་རེད། སུམ་པ་ཡེ་ཤེས་དཔལ་འབྱོར་འདྲ་པོ། ཀློང་གི་པོ་ཏི་སོ་རེ་འདྲ་པོ་དེ་ཚོ་གི་ནང་ལ་གླིང་གེ་སར་ལོ་རྒྱུས་མི་སྣ་ཡིན་པ་བྲིས་ཡོད་རེད་དེ། དུས་རབས་ག་དུས་ཡིན་གཏན་འཁེལ་ཡོད་པ་ཁོ་ཚོ་གཅིག་གྱུར་བྱུང་ཡོད་མ་རེད། དུས་རབས་ཟེར་ཡི་དེ་ལོ་ཁ་ཤས་ཀྱི་མ་རེད། ད་ལོ་བརྒྱ་བརྒྱ་རེད། འོ་དེ་འདྲ་ལོ་བརྒྱ་སོགས་ཀྱི་ཁྱད་པར་གཅིག་གྱུར་བྱེད་མ་ཐུབ་པ་གཅིག་གི་འཁྲུངས་སྐར་ཟེར་ཡི་དེ་ཉི་མ་གཅིག་གཏན་ནས་བཟོ་གི་རེད་བ། ཟླ་བ། ལོ། ཚེས་པ་ཏག་ཏག་བཟོ་གི་རེད། ཨ་ནི་དེ་ཧམ་པ་རེད། ལྕགས་རྫུན་རེད་བ། ད་འདི་ཡིན་ན་ཉི་མ་གཅིག་ལ་ཨ་ཁུ་སྟོན་པ་གི་འཁྲུངས་སྐར་བཟོ་གི་རེད། ན་ནིང་ཀ་ཀ་ཡང་སྨན་པ་བླུན་པོ་ཁ་ཤས་ཅིག་གིས་གཡུ་ཐོག་རྙིང་མའི་འཁྲུངས་སྐར་ཟེར་ཡ་ཅིག་བྱས་སོང་ང་། དེ་ཚོ་ཚང་མ་དེ་ང་ཚོ་བོད་མི་མང་ལ་ཡོན་ཏན་མེད། ད་ལྟ་བླ་མ་གྲྭ་པ་འདི་ཚོ་ལ་ཡོན་ཏན་མེད་པའི་རྟགས་མཚན་གྱི་འདི་ལབ་གི་རེད་མ་གཏོགས་ཡོན་ཏན་ཡོད་མཁན་སུ་གཅིག་ཟེར་ཕོད་ཀྱི་མ་རེད། གླིང་གེ་སར་གྱི་འཁྲུངས་སྐར་ཕར་ཞོག་གི་ཁྱོད་རང་གི་འཁྲུངས་སྐར་ག་དུས་ཡང་ཨེ་ཤེས། ཤེས་སི་ཡོད་ན་མེད་ན། ཕ་མ་ནང་གི་འཁྲུངས་སྐར་ཕལ་ཆེར་ཤེས་ཀྱི་མ་རེད། བྱེད་ཀྱི་མི་འདུག་ང་ཚོ་བོད་པ་བླ་མ་ཚོ་གི་འཁྲུངས་སྐར་ཡིན་ཟེར་གཏོང་ཁ་ཁ་ཤས་ཀ་ཀ་ཚོ་དབྱར་ཁ་ཚོ་ཀ་ཀ་ཚོ་དགུན་ཁ་གཏོང་འདུག་མང་པོ་འདུག་ཨ། དེ་དགོས་ཀྱི་མ་བོད་ལ་ན་ང་ནི་ང་ཚོ་ཀྱི་འཁྲུངས་སྐར་དེ་ཞེ་དྲག་གཏོང་བའི་གི་ལུགས་སྲོལ་ཅིག་བྱུང་ཡོད་མ་རེད། འདི་ཕྱི་རྒྱལ་གྱི་ལུགས་སྲོལ་ཅིག་ཕྱི་རྒྱལ་གྱི་གཏོང་བྱེད་བསྡད་ཀྱི་ཡོད་རེད་བ། ད་ལྟ་བཟོ་ན་བཟོ་ཆོག་གི་རེད། གླིང་གེ་སར་རྒྱལ་པོ་གི་རྗེས་དྲན་གྱི་དུས་ཆེན་ཡིན་ཟེར་ཡ་ཅིག་ཉི་མ་གཏན་འཁེལ་བྱས་ན་དེ་མ་བཅུག་པ་ཡོད་མ་རེད། ང་ཚོ་གེ་སར་གྱི་སྒྲུང་ལ་དགའ། བྱས་ན་ཨ་ཁུ་སྟོན་པ་དེ་མི་གྱོང་པོ་འདུག་གྲུང་པ་འདུག་སྒྲུང་ལ་བལྟས་ན་མི་སྐྱོ་པོ་ལ་རོགས་པ་བྱེད་མཁན་འདུག་ཟེར། ང་ཚོ་ཉི་མ་གཅིག་གི་རྗེས་དྲན་དུས་ཆེན་དུས་ཚེས་ཅིག་བཟོས་ལ་ཉི་མ་གཅིག་བཟོས་ན་འགྲིག་གི་རེད། དེ་མ་འགྲིག་པ་རྩ་བ་ཉིད་ནས་ཡོད་མ་རེད། ཡིན་ན་ཡང་འཁྲུངས་སྐར་ཟེར་ཡ་དེ་ལོ་རྒྱུས་ངོ་མ་རེད། ཨ་ནི་ཟླ་བ་ག་རེ་ཚེས་པ་ག་རེ་དུས་ཚོད་ག་རེ་ཤེས་ཀྱི་ཡོད་རེད། ད་ལྟ་མི་ཡིན་དང་མིན། རྟོག་བཟོ་གི་མི་ཡིན་དང་ལོ་རྒྱུས་ཀྱི་མི་སྣ་ཡིན་ཐག་མ་བཅད་པའི་གི་སྐབས་དེ་བ་ལ་ཁྱོད་རང་གིས་གེ་སར་གྱི་འཁྲུངས་སྐར་དེ་ག་འདྲ་བྱས་ནས་བྱས་པ་ཡིན་ན། སྒྲུང་གི་ནང་ལ་བཤད་པ་དང་ལོ་རྒྱུས་ནང་ལ་བཤད་པ་ཁ་ཁ་རེད་ཟེར་ཡ་དེ་ཡིན། བྱས་ཙང་ང་ཚོ་བོད་རིགས་སྤུན་ཟླ་ཚང་མ་ལྷག་པར་དུ་ལོ་གཞོན་གཞོན་ཡོན་ཏན་ཡོད་མཁན་སློབ་སྦྱོང་བྱེད་མཁན་དེ་ཚོ་གིས་འདི་དང་འདི་ལྟ་བུ་གི་ཨ་ནི་བླ་ལོག་གྲྭ་ལོག་དེ་ཚོ་གི་སྐད་ཆ་ལ་མ་ཉན་མ་གཏོགས་ལོག་པའི་ལམ་ལ་ཁྲིད་ཏན་ཏན་རེད། དེང་སང་བླ་ལོག་གྲྭ་ལོག་དེ་ཚོ་གིས་ག་རེ་ཡིན་ན་བཤད་ཕོད་ལེ་རེད། ལོ་རྒྱུས་བཤད་ལེ་རེད། འོ་ཡ་དེ་སུམ་རྟགས་བཤད་ལེ་རེད། སྙན་ངག་བཤད་ལེ་རེད། བཤད་གི་ཅིག་ཆེད་དུ་ཞེ་དྲག་བཤད་ཤེས་ལེ་མ་རེད། བཤད་གི་མི་འདུག་བ། འོ་དེ་ཁོ་ཚོ་ཡག་པོ་ཅིག་ཤེས་གི་མ་རེད། བྱས་ཙང་ངས་ད་ལྟ་དཀོན་མཆོག་བཀྲ་ཤིས་ཚོང་དཔོན་ཆེན་པོ་དཀོན་མཆོག་བཀྲ་ཤིས་ཀྱིས་ཀ་ཀ་ཚོ་མི་ཚོ་ལ་བཤད་བཤད་གཏོང་དུ་ཟེར་གི་རེད། ཨ་རི་ཚོས་ཉོས་དུས་ཕར་ཚོས་དུ་ཆང་ཡིན་ཡང་མ་ཟེར་ལེ། ད་ག་རེ་ཟེར་རེད། སྐྱག་རྫུན་ལབ་ན་ཕི་འདྲ་པོ་འདྲ་པོ་ཅིག་ལབ་མ་གཏོགས་ལེ། ཨ་ནི་སྐྱག་རྫུན་ཡིན་པ་ཤེས་ཤེས་ཀ་ལ་དེ་དུ་གད་མོ་ཤོར་ཡ་འདྲ་པོ་ཅིག་ཡོད་རེད་བ། འོ་བྱས་ཙང་ནི་བླ་ལོག་གྲྭ་ལོག་འདི་ཚོ་ཧམ་པ་ཡོད་ལ་རེད་དེ་སྐྱག་རྫུན་ཡག་པོ་བཤད་ཤེས་ཀྱི་མི་འདུག་བ། ཁུངས་མེད་ལུང་མེད་སུ་གིས་བལྟས་ན་ཡང་ད་སྐྱག་རྫུན་རེད་བསམ་ཡ་ཅིག་བཤད་བསྡད་ཀྱི་ཡོད་བ་རེད། བྱས་ཙང་ངས་དེ་རིང་འདི་འབོད་སྐུལ་ཞུ་ཡས་དེ་འདི་དང་འདི་ལྟ་བུ་གི་བླ་ལོག་གྲྭ་ལོག་ཚོ་གི་སྐད་ཆ་དེ་ལ་ཉན་ན་ཆོ་ཅི་ཡང་མི་འདུག་མཁན་པོ་གཅིག་གི་མིང་ཁུར་གཟན་ཤམ་ཅིག་གྱོན་སྐྱག་རྫུན་ལབ་འགྲོ་བསྡད་ཀྱི་ཡོད་རེད། བཤད་ཤེས་རྒྱུ་གི་ཆོས་བཤད་ཤེས་ཀྱི་ཡོད་མ་རེད། མི་ཤེས་ཀྱི་རྒྱུ་གི་འཇིག་རྟེན་གྱི་ལུགས་སྲོལ། ཨ་ནི་ད་ལྟ་རིག་གནས། དེ་ཚོ་ཚང་མ་དེ་ཁོ་ཚོས་ཤེས་ཡོང་གི་རེད། ཤེས་ཀྱི་ཡོད་མ་རེད། ཤེས་ཀྱི་རྒྱུ་དེ་བློ་ལྡོག་རྣམ་བཞི་ཙམ་གྱིས། བློ་སྦྱོང་དོན་བདུན་མ་ཙམ་གྱིས། རྒྱལ་སྲས་ལག་ལེན་ཙམ་གྱིས་ཤེས་ན་དཔེ་ཡག་པོ་རེད་དེ། དེ་ཚོ་ཤེས་དགོས་མི་འདུག་ཤེས་དགོས་མི་འདུག་ཨ། འོ་དེ་ཡིན་དགོས། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ལྕགས་རྩི་འདི་འདྲ་པོ་ལ་ཡིད་མ་ཆེས་ཟེར་དེ་ཡིན། པའི་པའི།